རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་ཚེ་སྲོག་གི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ང་ཚོའི་སྐུ་མགྲོན་ལ་དགེ་བཤེས་བསྟན་པ་བཀྲ་ཤིས་ལགས་གདན་འདྲེན་བྱས་ཡོད། དགེ་བཤེས་བསྟན་པ་བཀྲ་ཤིས་ལགས་ཡིན་ན་འབྲས་སྤུངས་སྒོ་མང་ནས་སློབ་གཉེར་གྱི་དགེ་བཤེས་ཐོན་པའི་རྗེས་སུ་ལོ་མང་ང་ཟིག་གི་རིང་བོད་གཞུང་སྨན་རྩིས་ཁང་དུ་ཆོས་དགེ་དང་རིག་དགེ་གཅིག་ལྕོགས་ཀྱི་ཕྱག་ལས་གནང་ཡོད་པ་དང་། དེ་ནས་2013ནས་2019ལོ་བར་དུ་རྡ་རམ་ས་ལ་ཡོད་པའི་སྨན་རྩིས་ཁང་དུ་ལུས་སེམས་སྲོག་གི་སྡེ་ཚན་གྱི་འགན་འཛིན་གྱི་ཕྱག་ལས་གནང་ཡོད་པ་རེད། 2019ལོ་ནས་རྒྱལ་བའི་ཕོ་བྲང་དུ་རྒྱལ་བའི་གསུང་འབུམ་ཕྱོགས་བསྒྲིགས་ཀྱི་ཕྱག་ལས་གནང་བཞིན་ཡོད་པ་རེད། ཁོང་གིས་ཚེ་སྲོག་གི་སྐོར་ལ་རྒྱལ་བའི་བཀའ་བསྟན་ལས་འདས་པའི་ཚེ་སྲོག་གི་རྣམ་གཞག་དཔྱོད་ལྡན་འཇུག་ངོགས་ཞེས་པའི་དེབ་ཞིག་བརྩམས་འདུག་དེ་རིང་དགེ་བཤེས་བསྟན་པ་བཀྲ་ཤིས་ལགས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སོ། རྒྱ་ཆེའི་གཟིགས་པ་པོ་རྣམ་པ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ལྷག་པར་དུ་ང་འདི་འདྲ་གི་གོ་སྐབས་ཅིག་ད་རེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་གནང་བ་ལ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ད་ལྟ་ངས་ངོ་སྤྲོད་ཞུ་ཡ་ནང་བཞིན་གྱི་ད་ཁྱེད་རང་གིས་ལོ་མང་ང་ཟིག་གི་རིང་རྡ་རམ་ས་ལ་ཡོད་པའི་སྨན་རྩིས་ཁང་དུ་ལུས་སེམས་སྲོག་གི་སྡེ་ཚན་ཟེར་ནས་དེ་གི་འགན་འཛིན་གྱི་ཕྱག་ལས་གནང་ཤག་ད་ཁྱེད་རང་གི་ད་ཚང་གི་དེབ་དེ་སྲོག་གི་སྐོར་ལ་འབྲེལ་བ་ཡོད་དེ་གི་ལ་ཅིག་ལུས་སེམས་སྲོག་གི་སྡེ་ཚན་དེ་ཐེངས་དང་པོ་ག་འདྲས་བྱས་ནས་བཙུགས་པ་རེད། དེ་དང་འབྲེལ་བ་ཡོད་རེད། དེ་དང་འབྲེལ་བ་ཡོད་རེད་ལ། ད་དེ་སྤྱིར་བཏང་ཨ་ནི་ང་སྨན་རྩིས་ཁང་གི་མཐོ་སློབ་དགེ་རྒན་བྱས་སྡོད་པའི་སྐབས་རེད། ཅི་ཟེར་ཙམ་པ་ཨ་ནི་སྨན་རྩིས་ཁང་གི་འགན་འཛིན་ཨ་ནི་ཚེ་རིང་བཀྲ་ཤིས་ལགས། ད་ཡ་སྨན་རྩིས་ཁང་འགན་འཛིན་སླེབས་བྱས་ནས་ཨ་ནི་ད་ལུས་སེམས་སྲོག་གི་སྡེ་ཚན་གཅིག་ཨ་ནི་བཙུགས་གི་ཡིན། ད་ལུས་སེམས་སྲོག་ལབ་ཙམ་པ་གཙོ་བོ་ད་སྤྱིར་བཏང་ལུས་ཀྱི་སྐོར་དེ་ད་གསོ་བ་རིག་པའི་གི་ཨ་ནི་ཅིག་གཞུང་གི་ནང་ནས་ད་ལུས་ཀྱི་ཅིག་དཀའ་ངལ་གི་སེལ་ཡ་གི་ད་གཙོ་བོ་དེ་ད་གསོ་བ་རིག་པའི་གཞུང་ནང་ལ་ལག་ལེན་འགྲོ་དང་འགྲོ་བཞིན་པ་རེད། ད་སེམས་ཁམས་ཀྱི་སྐོར་ལ་ནི་དཀའ་ངལ་མང་པོ་ཅིག་ཡོད་ཡོད་དེ་བ་དེ་ཚོ་ཡང་ཅིག་ནང་དོན་རིག་པ་དང་ནི་མང་པོ་ཅིག་ན་འབྲེལ་ན་མ་གཏོགས་པའི་གི་རྩ་བའི་ད་གསོ་བ་རིག་པའི་གཞུང་གི་ནང་ན་ཅིག་རླུང་གི་རྣམ་གཞག་རླུང་གི་བཅོས་ཐབས་ལ་སོགས་པ་དང་དེ་འདྲ་གི་རྣམ་གཞག་མང་པོ་ཅིག་དང་འབྲེལ་ནས་ནི་བཅོས་ཐབས་ཡོད་དྲ། ཡིན་ན་ད་ཡང་ཅིག་སེམས་རང་གི་ཨ་ནི་དཀའ་ངལ་དེ་སེམས་རང་གི་སྟེང་ནས་སེལ་དགོས་ཅིག་ནི་བཟོ་པ་དེ་ནི་ཡང་དེའི་གི་སེལ་ཐབས་དེ་ད་ང་ཚོ་ནང་པའི་གཞུང་གི་ནང་ན་རྒྱ་ཆེན་པོ་དེ་འདྲ་ཡོད་སོང་ཙང་ད་ལུས་དང་སེམས་དང་སྲོག་གི་ཨ་ནི་དེ་ད་ཅིག་ག་རེ་ཟེར་དགོས་དེ་འདྲ་གི་སྡེ་ཚན་ཅིག་གསར་དུ་བཙུགས་པ་རེད། ད་གསར་དུ་བཙུགས་བྱས་ནས་ང་དེའི་གི་ད་ཅིག་འགན་འཛིན་འདྲ་བོ་ཅིག་གི་མིང་འདྲ་བོ་ཅིག་ད་ང་དེ་དངོས་གནས་བྱས་ན་ད་ང་དེ་འོས་འབབ་ཡོད་མ་རེད། ང་ག་རེ་ཟེར་མ་སྐད་ཡིག་ཡག་པོ་ཤེས་ཡོད་མ་རེད། ད་ཡིན་ན་ད་དབུ་འཛིན་གི་ཨ་ནི་ཅིག་ང་དེ་འགན་འཁྱེར་རོགས་བྱེད་ལབ་བྱས། ད་ཅི་ཟེར་མ་ང་ངོ་མ་གཏོགས་ཅིག་འདི་འགན་འདྲ་བོ་འཁྱེར་བྱས་ནས་ད་འདུག་སེ་བྱུང་བ་རེད། རེད། ད་ལུས་དང་སེམས་སྲོག་ལབ་དེ་གང་ལ་ཅིག་འཕྲོད་བསྟེན་ན་རང་བཞིན་གྱི་འབྲེལ་བ་ཞིག་ཡོད་གི་རེད། ལགས་རེད། ད་བོད་ཀྱི་ཅིག་སྨན་གཞུང་ནས་ཡིན་ན་ཡང་ཅིག་སྲོག་དང་ལུས་ཡང་ཅིག་མི་གི་བྱེད་སྤྱོད་དེ་འདྲའི་སྒང་ནས་ཅིག་འབྲེལ་བ་འདྲ་བོ་ག་འདྲ་ཡོང་གི་འཕྲོད་བསྟེན་གྱི་སྒང་ལ། རེད། ད་སྤྱིར་བཏང་གི་འགྲོ་བ་མི་སུ་དང་སུ་ཡིན་ན་ཅིག་ལུས་ཅིག་ཡོད་རེད། སེམས་ཅིག་ཡོད་རེད། སྲོག་ཅིག་ཡོད་རེད། རེད་བ། ད་དེ་གི་ཨ་ནི་ཅིག་རྩ་བ་འཛིན་ས་འདྲ་བོ་དེ་ཚེ་སྲོག་དེ་ཨ་ནི་ད་བརྟན་པོ་ཅིག་བསྡད་ཡ་ཚེ་སྲོག་གི་བདེ་ཐང་ཅིག་ལ་རག་ལས་བསྡད་རེད་བ། ད་ཚེ་སྲོག་དེ་ཨ་ནི་སྲུང་སྐྱོབ་བྱེད་ཡ་དང་ཚེ་སྲོག་དེ་རྒྱུན་བསྲིང་ང་ལ་ད་ལུས་ཀྱི་འཕྲོད་བསྟེན་དགོས་ཀྱི་རེད། སེམས་ཀྱི་འཕྲོད་བསྟེན་གཉིས་ཆ་དགོས་རེད་མ་གཏོགས་པའི་གི་ཨ་ནི་དེ་གཉིས་ཀ་ཨ་ནི་དང་མ་འབྲེལ་བའི་ཚེ་སྲོག་ཅིག་ཨ་ནི་ཁོ་ཕར་བསྲིང་ཐུབ་ཅིག་ཚེ་སྲོག་དེ་ཨ་ནི་ཅིག་བརྟན་ཐུབ་ཅིག་ཡོད་མ་རེད་བ། ད་ཅི་ཟེར་མ་ད་གཙོ་བོ་ལུས་ཀྱི་ཨ་ནི་བདེ་ཐང་སྐོར་དེ་ད་གསོ་བ་རིག་པའི་གི་ད་ཆོས་ལུགས་ཀྱི་ཡིན་ན་རེད། ད་ང་ཚོ་ཨ་ནི་བོད་ཀྱི་གསོ་བ་རིག་པ་ཡིན་ན་རེད། ད་དེ་གི་ཅིག་ཁོ་རང་གི་ཡང་དཔེ་ད་ལུས་ཀྱི་རྣམ་གཞག་ནས་བཟུང་སྟེ་ཨ་ནི་འགྲོ་སྟངས་མང་པོ་ཅིག་ཡོད་དོ། ད་སེམས་ཁམས་ཀྱི་སྐོར་དེ་ད་ནང་པའི་གཞུང་གི་ནང་ལ་ཨ་ནི་རྒྱ་ཆེན་པོ་ཅིག་ཡོད་ཙམ་པ། ད་དེ་གསུམ་ཆ་ཧ་ཅང་གི་ཨ་ནི་ཅིག་འགྲོ་བ་མིའི་གི་ཨ་ནི་ཅིག་ཚེ་སྲོག་དེ་ཨ་ནི་ཅིག་བདེ་ཐང་གི་སྐོར་དེ་ལ་ད་ལུས་སེམས་སྲོག་དེ་ཧ་ཅང་གི་འབྲེལ་བ་ཆེན་པོ་ཆགས་འདུག་རེད། ད་ཁྱེད་རང་ངོས་ནས་འདི་རྒྱལ་བའི་བཀའ་བསྟན་ལས་འདས་པའི་ཚེ་སྲོག་གི་རྣམ་གཞག་དཔྱོད་ལྡན་འཇུག་ངོགས་ཟེར་དེབ་ཅིག་བརྩམས་ནས་རྩ་བའི་ཆ་ནས་ཅིག་ཚེ་སྲོག་གི་སྐོར་ལ་རེད། འདི་ཅིག་ཐེངས་དང་པོ་དེབ་འདི་འདྲའི་ཅིག་བརྩམ་དགོས་ཡ་གི་དགོས་པ་རྒྱུ་མཚན་དང་དམིགས་ཡུལ་འདྲ་བོ་ག་འདྲ་ཞིག་བཟུང་བ་ཡིན། ལགས་སོ། ད་དེ་དྲི་བ་གལ་ཆེན་པོ་ཞིག་རེད་ཤག་དེ་ག་ཟེར་མ་ང་འདི་ད་ལུས་སེམས་སྲོག་གི་སྡེ་ཚན་དེ་བཙུགས་བྱས་ནས་ཨ་ནི་ང་ཚོ་རྒྱལ་སྤྱིའི་རང་བཞིན་ལྡན་པའི་གི་ནི་བགྲོ་གླེང་ཐེངས་དང་པོ་ཅིག་ཚོགས་པ་རེད། ད་ཐེངས་དང་པོ་ཚོགས་དུས་ཙམ་པ་ང་ཚོ་ཨ་ནི་ད་མཁས་དབང་མང་པོ་ཅིག་གདན་འདྲེན་བྱས་ཡོད་རེད། ད་གཙོ་བོ་དེ་བརྗོད་གཞི་དེ་ལུས་དང་སེམས་དང་སྲོག་གསུམ་དེ་རེད། ད་དེའི་སྟེང་དེ་ལ་ཨ་ནི་མཁས་དབང་དེ་ཨ་ནི་ད་ང་ཚོ་ནང་པའི་གི་དགེ་བཤེས་དེ་ཚོ་ཡོད་རེད། དེ་ནི་སྨན་གྱི་སྟེང་གི་ཨ་ནི་ཨེམ་ཆི་ཡོད་རེད། ད་ནང་བཞིན་རྩིས་ཀྱི་སྟེང་ལ་ཨ་ནི་ཡང་སྐད་ཆ་བཤད་མཁན་དང་ད་ནང་བཞིན་གྱི་ཨ་ནི་ད་དེང་དུས་ཀྱི་ཚན་རིག་པ་ཨ་ནི་གྲགས་ཅན་དེ་འདྲ་ཟིག་གི་ཨ་ནི་མི་བཞི་ལྔ་ཆ་ཚང་དཔེ་དེ་ད་མི་ཕལ་ཆེར་12་13ཟིག་ཡོད་རེད། དེ་འདྲ་གི་ང་ཚོ་ཨ་ནི་ད་བགྲོ་གླེང་རྒྱ་ཆེན་པོ་ཅིག་ཚོགས་པ་རེད། ཉི་མ་གསུམ་གི་རིང་ལ་བགྲོ་གླེང་ཅིག་ཚོགས། ད་བགྲོ་གླེང་དེ་ཚོགས་པའི་སྐབས་དེ་ལ་ཨ་ནི་ད་ལུས་ཀྱི་སྐོར་ལ་གསུང་མཁན་ད་ཕྱི་ནང་གི་ཚང་མ་ནང་ནས་བཤད་མཁན་མང་པོ་འདུག་ སེམས་ཀྱི་སྐོར་བཤད་མཁན་དེ་ད་ང་ཚོ་ནང་པའི་གཞུང་ནང་བཞིན་ཅིག་ད་གཞན་པ་ལ་ད་ཚན་རིག་པ་ཚོ་ཡིན་ན་ད་ཁོང་ཚོ་ཞུ་དབང་རྩ་ཚན་རིག་དང་འབྲེལ་ནས་མ་གཏོགས་པའི་གི་ཞུ་ཞུ་ཅིག་ཁོང་ཚོ་བཤད་ཡ་ཡོད་མ་རེད་བ། དེ་རེད། ད་སྲོག་གི་སྐོར་དེ་དྲང་མོ་བཤད་ན་ནི་དེའི་སྐབས་དེ་ལ་ང་ཚོ་འདོད་པ་ཁེངས་ཅིག་བྱུང་མ་སོང་། ཨ་ནི་ཅིག་ང་ཚོ་ནང་པའི་གཞུང་གི་ནང་ནས་སྤྱིར་བཏང་ད་ང་ཚོ་ནང་པའི་གཞུང་གི་ནང་ན་ད་ནི་ཡོད་རེད། དེ་ཨ་ནི་ཅིག་མངོན་པ་མཛོད་ཀྱི་ནང་ན་ཨ་ནི་ཅིག་ཡོད་རེད། ད་ཡིན་ན་ད་དེ་ཅིག་རྒྱ་ཆེན་པོ་དེ་ཙམ་ཞིག་བྱུང་མ་སོང་། ད་ག་ནང་བཞིན་གྱི་གསོ་བ་རིག་པའི་གཞུང་རེད། རྩིས་རེད། དེ་ནི་ཚན་རིག་པ་ཚོ་ཡིན་ན་ར་ཁོ་རང་ཚོ་ཅིག་ད་ཚེ་སྲོག་ངོས་འཛིན་ཚུར་ཅི་ཡོང་དུས་ཙམ་པ་ད་ཅིག་སྐྱེ་འཕེལ་བྱེད་མཁན་གྱི་ནུས་པ་ལྡན་པ་ཅིག་ཙམ་ཅིག་མ་གཏོགས་པའི་གི་ད་ཚེ་སྲོག་ཟེར་ཡ་དེ་འདི་རེད་ཟེར་ཡ་གི་ཅིག་ཕར་ཅིག་ག་རེ་ཟེར་དགོས་རེད། ད་ཅིག་ལག་པ་གི་འཛིན་རྒྱུ་ཅིག་ཞེ་དྲག་མེད་ཡོད་དོ། དེ་གནས་སྟངས་ཅིག་རེད་ཤག་ད་དེ་དུས་ཙམ་པ་དེ་འདྲ་གི་ཨ་ནི་རྒྱུ་མཚན་དེ་ལ་བརྟེན་བྱས་ནས་ད་ང་ཚོ་ངའི་རོགས་པ་ཨ་ནི་ཨེམ་ཆི་ངག་དབང་སྦྱིན་པ་བྱས། ཨ་ནི་རྩིས་པ་དེ་ཨ་ནི་བསྟན་འཛིན་སྙན་གྲགས་ལགས། ད་ང་ཚོ་གྲོས་ཅིག་བྱས་རེད། ད་རེས་ང་ཚོ་བགྲོ་གླེང་འདི་ནང་དེ་ལ་གཞན་པ་ད་བགྲོ་གླེང་སྤེལ་ཡག་པོ་བྱུང་སོང་། ཡིན་ན་ཡང་ང་ཚོ་ཨ་ནི་སྲོག་གི་སྐོར་དེ་ལ་དེ་ཙམ་གི་ཅིག་ཨ་ནི་ད་ག་རེ་ཟེར་དགོས་རེད། འདོད་པ་ཚང་ཞིག་བྱུང་མ་སོང་བ་ཞིག་ད་ཁོང་རང་གཉིས་ཀ་ད་ག་རང་ལྟ་ཚུལ་བྱུང་ཤག་ཨ་ནི་ང་ཚོ་གྲོས་ཅིག་བྱས་ཡིན། ད་ང་ཚོ་ལས་གཞི་ཟིག་སྤེལ་ན་ག་འདྲ་ཡིན་རུང་། ད་སྤྱིར་བཏང་ཚེ་སྲོག་སྐོར་དེ་ལ་ཨ་ནི་ཅིག་ཚེ་རབས་རྡོག་རྡོག་བཟོ་ཡི་བཞག་པ་དང་ཨ་ནི་དེ་འདྲ་གི་ཅིག་ཀུན་བཏུས་ཀྱི་རང་བཞིན་ཅན་པ་དེ་འདྲ་དམིགས་བསལ་རྩ་ནས་མཐོང་མ་སོང་། ད་དེ་ཡོད་ཙམ་པ་ང་ཚོ་ཨ་ནི་ད་ལས་འགུལ་ཟིག་བྱས། ད་ངས་ཨ་ནི་བཀའ་འགྱུར་བསྟན་འགྱུར་ནང་ལ་ཨ་ནི་འཚོལ་ཞིབ་ཅིག་བྱས་ནས་ཚེ་སྲོག་སྐོར་ལ་ད་ཅིག་ག་ཚོད་ཅིག་ཡོད་ན་མེད་ན། ཨ་ལེ། དེ་ལབ་དུས་སྒང་ལ་ད་ཅིག་ཚེ་སྲོག་ཟེར་ཡ་དེ་ད་བོད་ཀྱི་རིག་གཞུང་དང་ཡང་ན་བཀའ་འགྱུར་བསྟན་འགྱུར་ག་རེ་ཡི་སྒང་ན་ཅིག་ག་རེ་ཡོད་མེད་ཁྱེད་ཚོ་ཞིབ་འཇུག་བྱས་ནས་ཚ་རིག་རིག་བྱས་ཅིག་ བྱས། ལགས་རེད། ལགས་རེད། རིག་རིག་བྱས་ཡ་གི་ད་ལས་གཞི་ཅིག་འགོ་བཙུགས་ག་རེད། ད་ལས་གཞི་འགོ་བཙུགས་བྱས་ནས་ངས་བཀའ་འགྱུར་བསྟན་འགྱུར་ནང་ལྟ་ཡ་ཅིག་ཨ་ནི་ཨེམ་ཆི་ངག་དབང་སྦྱིན་པ་གི་ད་ལྟ་འདི་གི་གསོ་བ་རིག་པའི་གཞུང་ལ་ཅིག་བསྟན་འཛིན་སྙན་གྲགས་གི་ཕ་གི་གི་ག་རེ་ཟེར་རྩིས་གི་སྐོར་ལ་ལྟ་ཡ་ཅིག་ད་ང་ཚོ་དེ་དང་པོ་ལས་གཞི་དེ་སྒྲིག་བྱས་ནས་ད་ཡང་ཆོག་མཆན་ཞུ་དགོས་རེད་བ། རེད་རེད། ཨ་ནི་དེ་རིག་གཞུང་ལྷན་ཚོགས་ལ་ཡང་ཆོག་མཆན་ཞུ་ཟིན་པ་རིག་གཞུང་ལྷན་ཚོགས་ང་ཚོ་རྒྱབ་སྐྱོར་བྱས་ནས་ཨ་ནི་བཀའ་འཁྲོལ་དེ་གནང་སོང་། ད་བཀའ་འཁྲོལ་དེ་གནང་བྱས་དེ་ནས་ད་ང་ཚོ་ཨ་ནི་ལས་གཞི་དེ་ད་འགོ་བཙུགས། ད་ང་ལྟ་བུ་སོང་ན་ཨ་ནི་བཀའ་འགྱུར་བསྟན་འགྱུར་ནང་ལ་ཨ་ནི་ད་འཚོལ་ཞིབ་བྱས། ད་དང་པོ་ག་རེ་ཟིག་ཡོད་མེད་ཞེ་དྲག་ཞེ་དྲག་ཧ་གོ་གི་ཡོད་མ་རེད། ད་ཁོ་རང་གཉིས་ཀ་ཡིན་ན་རྩིས་དང་ཨ་ནི་ཅིག་སྨན་གྱི་ནང་ལ་འདུག་སེ་བྱས་ནས་ད་ང་ཚོ་དང་པོ་རྒྱུ་ཆ་ཁོ་རང་འཚོལ་ཞིབ་བྱས་ལ་ལོ་གསུམ་ཟིག་འགྲོ་སོང་། ལོ་གསུམ་ཟིག་འགྲོ་སོང་། ད་དེ་གཞུག་གུ་དེ་ལ་ད་རྒྱུ་ཆ་འཚོལ་རུབ་ད་ག་ལ་གང་ཙམ་བྱུང་སོང་། ད་ཕལ་ཆེར་ཨ་ནི་ད་ང་ལྟ་བུ་སོང་ན་ཨ་ནི་བཀའ་བསྟན་གི་ད་ཅིག་མ་ར་ཅིག་ངོ་ཁོང་ངོ་སོང་ཙམ་པ་ཡང་བཀའ་བསྟན་ཆ་ཚང་ཀློག་མ་དགོས་ཅིག་འོ་ད་འདི་ནང་ད་ཡོད་འདི་ནང་ད་མེད་ཟེར་ཡ་གི་ཅིག་ཁོ་ཁོང་རང་དབྱེ་བ་ཅིག་ཤེས་འགྲོ་གི་འདུག་ད་དེ་དབྱེ་བ་དེ་ཤེས་ཡོང་ཙམ་པ་དེ་གི་ཟིག་ཅིག་ནི་ད་གང་ཡོད་བ་དེ་དཔེ་ད་ཅིག་ཚེ་སྲོག་གི་རྣམ་གྲངས་ཅིག་ཡོད་ཚད་ཚང་མ་ཚུར་ཨ་ནི་ད་ཅིག་ག་རེ་ཟེར་བ་རེད། སྐམ་པོ་ནང་ད་ཅིག་གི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 ་ཡོད་ཙམ་པ་ཤོག་གུ་600་ལྷག་ཟིག་དང་པོ་ཨ་ནི་རྒྱུ་ཆ་དང་པོ་རྒྱུ་ཆ་ནང་ལ་དེ་འདྲ་ཟིག་བྱུང་སོང་བ། རེད། ད་ལྟ་ཁྱེད་རང་ཟེར་ན་ཅིག་ཚེ་སྲོག་གི་རྒྱུ་ཆ་དེ་ད་བོད་ཀྱི་རིག་གཞུང་ཟེར་ན་རེད། རྒྱལ་བའི་བཀའ་བསྟན་གྱི་ནང་ནས་ཚུར་ཁྱེད་རང་གིས་ཅིག་བསྡུས་ཡོད་པ་རེད། ཨ་ནི་ཡང་ཁྱེད་རང་གི་ཅིག་ཕྱག་རོགས་དེ་ཚོ་གིས་ད་བོད་ཀྱི་ཡང་གསོ་བ་རིག་པ་དང་རྩིས་ཀྱི་ནང་ནས་ཚུར་བསྡུས་ཡ་ཡིན་ཟེར་གི་འདུག་བ། ལགས་རེད་ལགས་རེད། དེ་ཅིག་གི་ང་ནི་རྒྱུ་ཆ་མང་པོ་ཅིག་ཚུར་བསྡུས་ཚར་ནས་ཅིག་དེ་དབྱེ་ཞིབ་བྱེད་ཡ་དང་། ཨ་ནི་དེ་ཚོ་ག་འདྲ་བྱས་ནས་བྱུང་བ་རེད། ད་ཐ་མ་ལ་ང་གཉིས་དེ་འགོ་མ་ཚུགས་ཡོང་བ་ན་ཡང་ཁྱེད་རང་འདི་ང་ཏོག་ཙམ་འགྲེལ་བཤད་རྒྱག་ཐུབ་ན་ང་ཚོ་ཉན་ཉན་ཚོ་ཕན་གི་མེད་འགྲོ་བསམ་གི་འདུག་སྲོག་ཚེ་སྲོག་ཟེར་དེ་ག་འདྲ་ཞིག་ག་གོ་དགོས་གི་རེད། ལགས་རེད་ལགས་རེད། ད་ཚེ་སྲོག་ཟེར་དེ་སྤྱིར་བཏང་ད་གོ་ཡ་མང་པོ་ཡོད་རེད། ད་ཅིག་ད་ང་ཚོ་ནང་པའི་གཞུང་གི་ནང་ཡིན་ན་ར་ནི་མངོན་པ་མཛོད་ནས་གསུངས་སྟངས་དང་ད་ག་ནང་བཞིན་གྱི་གྲུབ་མཐའ་མ་སོ་སོ་གི་ཡང་ཚེ་སྲོག་གི་སྟེང་ལ་ངོས་འཛིན་ཅིག་མི་འདྲ་མི་འདྲ་ཕྲན་བུ་ཕྲན་བུ་ཡོད་རེད། ད་ག་ནང་བཞིན་གྱི་དེ་ཡ་ནི་ད་སྔགས་ཀྱི་གཞུང་ལ་ད་དེ་ཚོ་ནས་བྱས་ན་ཡང་ཚེ་སྲོག་ཟེར་ཡ་དེ་དཔེ་དེ་ཡ་ནི་ངོས་འཛིན་བྱེད་སྟངས་མི་འདྲ་བ་ཅིག་རེད། ད་ང་ཚོ་དོན་དག་རྡོག་རྡོག་འདྲ་བོ་བྱས་ན་ཚེ་སྲོག་སྲོག་ལ་ཡི་སྐབས་དེ་ལ་ནང་པའི་གི་རྩ་བའི་གི་ནི་ག་ཡི་ཟམ་པ་སེམས་གི་སེམས་དང་དྲོད་ཀྱི་རྟེན་བྱེད་ཡ་ཅིག་རྟེན་བྱེད་མཁན་གྱི་དེ་འདྲ་གི་བྱེད་ལས་ལྡན་པ་ཅིག་ལ་ལབ་ཀྱི་ཡོད་རེད། ད་དེ་མཛུབ་གུ་བཙུགས་ཀྱི་སོང་བ་ཡིན་ན་སྲོག་ད་རྟེན་ལ་ཕྲ་རགས་མང་པོ་ཡོད་རེད། ད་ཚེ་སྲོག་རགས་པ་འདྲ་བོ་བྱས་ན་ད་ལྟ་ང་ཚོ་ནི་དབུགས་འབྱུང་རྔུབ་བགྱིད་དུ་ཡོད་གི་ཅིག་ང་ཚོ་དབུགས་འབྱུང་རྔུབ་འདི་ཆད་ན་ཚེ་སྲོག་འགག་རེད་བ། ད་འདི་དབུགས་འབྱུང་རྔུབ་འདི་གི་རྒྱུ་བ་དེ་མ་ཆད་པར་ནི་ང་ཚོ་ཚེ་སྲོག་ལྡན་པ་ཅིག་བརྩི་གི་ཡོད་རེད་བ། ད་རགས་པའི་དབང་དུ་བྱས་ན་དེ་རེད། ད་དེ་ཕར་ཕྲ་རེ་ཕྲ་རེ་ཕྲ་རེ་སོང་ཙམ་པ། དཔེ་དེ་ད་དེ་ཧ་ཅང་གི་གཏིང་ཟབ་པོ་ཅིག་རེད། དཔེ་དེ་ཚེ་སྲོག་གི་དཔེ་དེ་མཐར་ཐུག་འདྲ་བོ་ཅིག་ཙམ་པ་རླུང་གི་ནུས་པ་འདྲ་བོ་ཅིག་རླུང་ཡོད་རེད་བ། རླུང་གི་ནུས་པ་འདྲ་བོ་ཅིག་དེ་འདྲ་ཅིག་ལ་ད་ཕར་མཐར་ཐུག་གི་སོང་ན་དེ་འདྲ་ཆགས་གི་འདུག་ག་དེ་ཡོད་ཙམ་པ་འཇིག་རྟེན་ཐམས་ཅད་ཀྱི་ད་འཇིག་རྟེན་གྱི་དཔེ་དེ་ཅིག་སྐྱེ་དངོས་ཐམས་ཅད་ཀྱི་ཚང་མ་རླུང་གཅིག་ག་ཐུག་འགྲོ་གི་འདུག་ག་རླུང་གཅིག་ག་ཐུག་གི་ཡོད་རེད། ད་ཚན་རིག་ཚོས་བཤད་ན་ར་ཕལ་ཆེར་རླུང་གི་ད་རླུང་གི་ནུས་པ་ཅིག་རླུང་ལབ་ཙམ་པ་རླུང་རགས་པ་དེ་འདྲ་མ་རེད། རླུང་གི་ནུས་པ་དེ་འདྲ་ཅིག་ག་ཐུག་གི་ཡོད་རེད། ད་ཚན་རིག་པ་ཚོ་ཡིན་ན་ཁོང་རང་ཚོ་ཡང་ཅིག་ཨ་ནི་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་མི་འདུག་ད་གཙོ་བོ་དེ་ག་རེ་ཅིག་ལབ་ཙམ་པ་ཁོང་ཚོ་ཨ་ནི་ཅིག་ད་ཅིག་རྩི་ཤིང་ནགས་ཚལ་ལ་སོགས་པ་དེ་ཚོ་ཨ་ནི་སྲོག་དང་ལྡན་པ་ཅིག་ཡིན་ལབ་ཀྱི་ཡོད་རེད་བ། སྐྱེ་འཕེལ་བྱེད་མཁན་གྱི་སྐྱེ་འཕེལ་བྱེད་མཁན་ནུས་པ་ཡོད་མཁན་ཅིག་ལ་ད་ཚེ་སྲོག་དང་ལྡན་པ་རེད་ཟེར་གྱི་ཡོད་རེད། ངས་དྲི་བ་དེ་འདྲ་ཞིག་འདྲི་དགོས་བསམ་སོང་། སྤྱིར་བཏང་ཚན་རིག་གི་སྒང་ནས་བཤད་ན་རྩི་ཤིང་དེ་ད་ང་ཚོ་རྩི་ཤིང་ཟེར་ན། ཡར་སྐྱེ་འཕེལ་ཡོད་པ་ཅིག་ཡར་འབུས་བསྡད་པ་དེ་ལ་སྲོག་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་འདུག་བ། ལགས་རེད། ཅིག་ན། ལགས་རེད། ལགས་རེད། ཨ་ནི་ཡང་ནང་ཆོས་ཀྱི་ད་དེ་ད་རེད་བོད་ཀྱི་རིག་གཞུང་ནང་ནས་ཅིག་ སྐྱེ་དངོས་རྩི་ཤིང་དེ་ཚོ་ལ་སྲོག་ཡོད་པ་ཅིག་ངོས་འཛིན་བྱེད་དགོས་པ་ཡོད་པ་མ་རེད། ཨོ་ད་དེ་སྤྱིར་བཏང་གི་བྱས་ན་བྱེད་གི་མ་རེད། ང་ཚོ་ཨ་ནི་ཚེ་སྲོག་ད་སྔོན་མ་ཨ་ནི་གྲུབ་མཐའ་སྨྲ་བ་ཚོ་ནང་ན་ཨ་ནི་ཕྱི་རོལ་པའི་གི་ཨ་ནི་ཅིག་གྲུབ་མཐའ་ཁ་ཤས་ནང་ནས་ཨ་ནི་ལྗོན་ཤིང་ལ་སྲོག་ཡོད་རེད་ཟེར་ཡ་འདྲ་བོ་དང་། ཨ་ནི་ད་དཔེར་ན་ལྗོན་ཤིང་ཁ་ཤས་ཅིག་ཨ་ནི་ཚ་ན་གང་ཡིན་ཟེར་བ་ལོ་མ་དེ་མར་འཁུམ་འགྲོ་ཞིག་རེད། དེ་ཟེར་བ་ཚེ་སྲོག་ལ་སྲོག་ཡོད་དེ་ཨ་ནི་ལོ་མ་འཁུམ་ནས་ཉལ་ཡི་ཕྱིར་ཟེར་ཡ་གི་དེ་འདྲ་གི་ཁོང་ཚོས་ད་རིགས་པ་ཅིག་གཏོང་གི་ཡོད་རེད། ད་ཡིན་ན་ཁོང་ཚོ་གི་ཚེ་སྲོག་ཡོད་ཟེར་ཡ་དང་ཁ་སང་ཟེར་དེ་རིང་གི་ཚན་རིག་ཚོ་གི་ཚེ་སྲོག་ཡོད་ཟེར་ཡ་གཉིས་ཆ་དེ་ཆ་འདྲ་བོ་ཡོད་རེད། ད་ང་ཚོ་ག་རེ་ཟེར་བ་ཚེ་སྲོག་ལ་ཡི་སྐབས་དེ་ད་གཙོ་བོ་གཙོ་བོ་དེ་རྣམ་ཤེས་ཅིག་རེད་བ། རྣམ་ཤེས་ཀྱི་རྟེན་བྱེད་ཐུབ་མཁན་གི་ནུས་པ་ཅན་པ་ཅིག་ལ་ད་ཚེ་སྲོག་ཟེར་ང་ཚོ་གི་དངོས་གནས་བྱས་ན་ག་རེ་ཟེར་བ་ད་དེ་འདྲ་ཅིག་ལ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ད་ཡིན་ན་གཞུང་གི་ནང་ལ་ཕར་ཅིག་རྒྱུད་གཞུང་དཔེ་དེ་ཨ་ནི་རྒྱ་ཆེན་པོའི་ཐང་ལ་ཕར་སོང་ཡོད་ན། ད་ཡིན་གཅིག་མིན་གཅིག་ཨ་ནི་སྲོག་ལྡན་ལ་ཡི་སྐབས་དེ་ལ་རྣམ་ཤེས་ཀྱི་རྟེན་བྱེད་གཅིག་པུ་གཅིག་ལ་བྱས་ན་དེ་ཅིག་ཨ་ནི་གུ་དོག་པ་འདྲ་བོ་ཞིག་ད་རྒྱ་ཆེ་ས་ནས་བཤད་ཡོད་ན་རེད་བ། དཔེ་དེ་ཨ་ནི་ཅིག་སྐྱེ་འཕེལ་བྱེད་མཁན་གྱི་ནུས་པ་ཡོད་ཚད་ལབ་ན་རེད། ད་མཐར་ཐུག་གི་དཔེ་དེ་ཨ་ནི་ཅིག་ད་ཁ་སང་འདི་ལ་ཚན་རིག་གི་སྐད་ཆ་འདྲ་བོ་བཤད་ཡོད་ན་ཅིག་ཨ་ནི་ཕ་གི་གི་རྡུལ་ཕྲན་ཕྲ་མོ་ཞིག་ཡོད་རེད་བ། རྡུལ་ཕྲན་ཕྲ་ཤོས་ཅིག་ཡོད་རེད་བ། རྡུལ་ཕྲན་ཕྲ་ཤོས་ད་དེ་ལ་བརྟེན་བྱས་ནས་ད་སྐྱེ་དངོས་ཐམས་ཅད་ཡོང་གི་ཡོད་རེད་བ། ད་ཟེར་མ་ང་ཚོ་སྲོག་ཟེར་དེ་དེ་འདྲ་གི་དཔེ་དེ་ད་རྡུལ་ཕྲན་ཕྲ་མོ་ཕྲ་མོ་ཅིག་དེའི་གི་རྟེན་གཞི་ཅིག་བྱས་ནས་སྐྱེ་འཕེལ་བྱེད་སྡོད་ཡ་ཅིག་རེད་འདུག་ག་དེ་ཡོད་ཙམ་པ་ད་ང་རང་གི་དེབ་འདི་ནང་ལ་བྲིས་ཡོད། ད་ང་ཚོ་ཨ་ནི་ཅིག་ནང་པའི་གི་དེ་གུ་ཡངས་ནས་བཏང་ཡ་ན་ཨ་ནི་སྲོག་ལྡན་ལ་ཡི་སྐབས་དེ་ལ་ཨ་ནི་རྣམ་ཤེས་ཀྱི་རྟེན་བྱེད་ཐུབ་མཁན་གི་ཨ་ནི་དེ་འདྲ་གི་ཨ་ནི་སྲོག་ཅིག་དང་རྣམ་ཤེས་བྱེད་མི་ཐུབ་མཁན་གི་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲ་གི་ལུང་བ་གཉིས་བཞག་ཡ་ན། སྲོག་ལྡན་ཅིག་ལབ་ཙམ་པ་ཡིན་གཅིག་མིན་གཅིག་ཨ་ནི་རྣམ་ཤེས་རྟེན་བྱེད་དགོས་ཡི་ཁྱབ་པ་ཨེ་ཡོད་མ་ཡོད་བསམ་ད་ང་དོགས་པ་དེ་འདྲ་ཅིག་ཡོང་གི་ཡོད་རེད་ད། རེད་རེད་རེད། ད་དེ་དཔྱད་ཞིབ་བྱས་རེད། ད་དཔྱད་ཞིབ་བྱས་དཔྱད་ཞིབ་བྱས། ད་ཁྱེད་རང་གིས་དཔྱད་ཞིབ་མང་པོ་བྱས་ཤག་བཀའ་འགྱུར་བསྟན་འགྱུར་ནང་ནས་གནས་ཚུལ་འདི་ཡ་རེད། སྨན་གཞུང་གི་ནང་ནས་འདི་ཡ་རེད། མཐའ་མ་བཟོ་ལ་ད་ཁྱེད་རང་ཚོ་འདི་རེད། སྨན་གཞུང་གི་དེ་ཡང་དེབ་ཁ་ཁ་རེད། རྩིས་དེ་ཁ་ཁ་རེད། ང་དེ་འདི་ག་རེ་བསམ་པ་ཨ་ནི། ཨ་ལས་སྨན་གཞུང་ར་ཁོ་གཉིས་དེ་ཁོ་རང་ཁོ་དེབ་ལོགས་སུ་ལོགས་སུ་མར་མར་ལོགས་ལོགས་སུ། ཨ་ལས་ཨ་ལས་ཨ་ལས། ཨ་ནི་ད་ཁྱེད་རང་གི་འདི་བཀའ་འགྱུར་བསྟན་འགྱུར་ནང་ནས་འདི་འདྲ་གི་རྒྱུ་ཆ་མང་པོ་ཞིག་འདི་མཐའ་མ་དེ་ལ་ཅིག་ད་དཔྱད་ཞིབ་བྱེད་ཡ་དང་ཨ་ནི་དེ་ད། དོན་དག་རྡོག་རྡོག་འདྲ་བོ་ད་འོ་མ་འདྲ་མོ་ར་དཀྲུགས་ནས་ག་འདྲ་བྱས་ནས་བཟོ་བ་ཡིན། ད་དེ་མགོ་རྙོག་པོ་ཞིག་རེད། ད་དང་པོ་ངས་རྒྱུ་ཆ་དེ་ད་ཅིག་གི་ཚེ་སྲོག་ཡོད་ཚད་ཚང་མ་ནི་ད་གང་ལྟར་ཅ་ལག་འདྲ་བོ་མ་སོང་ན་ནི་ཁོ་ཚང་མ་སྣོད་ཁ་ཅིག་གི་ནང་ལ་སྤུངས་གི་ར་སྤུངས་གི་སྤུངས་གི་བྱས་རེད་བ། རེད། ད་དེ་དབྱེ་གསེས་བྱེད་དགོས་བསམ་པ་ད་ང་དེ་དཔེ་དེ་དཀའ་ངལ་ཆེ་ཤོས་ང་དེ་ནི་འཕྲད་སོང་། དྲང་མོ་བཤད་ན་ད་དཔེ་དེ་དབྱེ་གསེས་དེ་དཔེ་དེ་བྱེད་ཡ་གི་ཅིག་རིག་པ་འདྲ་བོ་མ་རྙེད། ད་དེ་ཅིག་བགོ་བཤའ་འདྲ་བོ་ཅིག་ཁྱབ་ཀྱི་ཅིག་བྱེད་དགོས་རེད་བ། ད་དེ་ནི་བསམ་བློ་འགའ་ཅན་བཏང་བསམ་བློ་བཏང་ཨ་ནི་ཅིག་ད་ངས་ཨ་ནི་ད་འདི་ནང་ལ་ཁོ་ཡོད་དོ་ཡོད་ནང་བཞིན་གི་ད་ཚེ་སྲོག་དེ་གི་དང་པོ་ཚེ་སྲོག་གི་ངོས་འཛིན་ཟེར་ཡ་ཅིག་ཨ་ནི་དོན་ཚན་གཅིག་ལ་བཞག་ད་དེ་ནི་ཨ་ནི་ཚེ་སྲོག་གི་ད་གང་ལྟར་ག་རེ་ཟེར་དགོས་རེད། ཨ་ནི་ཁོ་རང་གི་བྱེད་ལས། ཁོ་རང་གི་བྱེད་ལས་དེ་ག་རེ་ཟེར། ཁོ་རང་གི་ལས་ཀ་ག་རེ་ཅིག་ཅིག་ཟེར་དེ་ཨ་ནི་སྡེ་ཚན་གཅིག་བྱས། དེ་ནི་ཁོ་རང་གི་དབྱེ་བ། ད་དེ་གི་ཁོ་རང་གི་རྒྱུ་རྐྱེན། ད་དེ་ནི་མ་བྱས་ནས་ཨ་ནི་ཚེ་སྲོག་དེ་འགག་དུས་ཙམ་པ་ག་རེ་ཅིག་འདུག་ད་དེ་མ་འགག་ཚེ་སྲོག་དེ་ཕར་སངས་ཡ་གི་ཨ་ནི་ཐབས་ལམ་དེ་ག་རེ་ག་རེ་འདུག་ཟེར། ད་དེ་གི་ཕར་དབྱེ་བ་ཅིག་བྱས། ཨ་ནི་ཚེ་སྲོག་གི་ངོས་འཛིན་དེ་ད་ཅི་དེ་ཟིག་སོང་སོང་བསམ་སོང་། ད་ཚེ་སྲོག་གི་བྱེད་ནུས་དེ་ག་རེ་ཡོད་རེད། ད་ཚེ་སྲོག་གི་བྱེད་ལས་དེ་རེད། ད་སྤྱིར་བཏང་གི་ཟམ་པ་ང་ཚོ་ནང་པའི་གཞུང་རང་གི་སྟེང་ནས་ཚེ་སྲོག་གི་བྱེད་ལས་ལབ་ཡ་ན། ཁོ་གི་ཨ་ནི་བྱ་བ་ག་རེ་བྱེད་དགོས་རེད་ཟེར་དེ་རེད་བ། ད་བྱ་བ་ག་རེ་བྱེད་དགོས་རེད་ལབ་ཡ་ན། གཙོ་བོ་དེ་ཨ་ནི་རྣམ་ཤེས། རྣམ་ཤེས་དེ་འཕོ་མ་འཇུག་ག་ཅིག་བྱས་ནས་རྣམ་ཤེས་ཀྱི་རྟེན་བྱེད་དགོས་རེད་བ། དྲོད་ཀྱི་ང་ཚོ་གཟུགས་པོ་ནང་གི་དྲོད་ཅིག་ཡོད་རེད་བ། དྲོད་དེ་གི་རྟེན་བྱེད་དགོས་རེད་ད། ད་ལྟ་ང་ཚོ་ཅིག་དབུགས་འབྱུང་རྔུབ་ཅིག་ཡོད་རེད། དབུགས་འབྱུང་རྔུབ་ཅིག་དེ་ཡ་འདི་ཚོ་ཚེ་སྲོག་རེད། དེ་ཚེ་སྲོག་རེད། ད་ཕྲ་རེ་ཕྲ་རེ་ཕྲ་རེ་སོང་ཙམ་པ། དཔེར་ན་ད་ལྟ་ང་ད་ཁ་སང་དེ་རིང་ང་ཚོ་ཐུགས་དམ་དེ་བཞུགས་མཁན་དེ་ལ་འདི་ག་ཐུགས་དམ་བཞུགས་ཙམ་པ་དེ་སྤྱིར་བཏང་ད་གྲོངས་ཚར་རེད། ད་ཡིན་ན་ཡང་ཨ་ནི་གཟུགས་པོ་ནང་ན་ཨ་ནི་དྲོད་འདུག་ལབ་ཀྱི་ཡོད་རེད་བ། ད་དྲོད་འདུག་ལབ་ཙམ་པ་དྲོད་དེ་ཨ་ནི་ག་རེ་ཅིག་ཡོད་རེད་ཙམ་པ། ད་ཚེ་སྲོག་དེ་གི་ཨ་ནི་རྟེན་བྱས་ནས་དྲོད་དེ་བསྡད་ཐུབ་ཀྱི་ཡོད་རེད་ད། ད་ལྷག་པར་དུ་ཨ་ནི་ཉམས་ལེན་བྱེད་མཁན་ཅིག་ཡིན་ན་ཁོ་ཉམས་ལེན་གྱི་རིམ་པ་མང་པོ་ཅིག་ཡོད་རེད། ཉམས་ལེན་རིམ་པ་དེའི་ནང་དུ་ནས་ཨ་ནི་ཁོ་རང་གི་ད་གང་ལྟར་ག་རེ་ཟེར་དགོས་རེད། ཐུགས་དམ་མ་ད། ད་འཆི་བ་དེ་ནམ་རྒྱུན་ང་ཚོ་འཆི་བ་འོད་གསལ་ཟེར་ཡ་དེ་ཡོང་གི་མ་ཞིག་ཅིག་བྱས་ནས་ཨ་ནི་དེ་བཀག་ཅིག་བྱས་ནས་འཆི་བ་ཆོས་སྐུའི་ངོ་ལ་ད་སྟོང་ཉིད་རྟོགས་པའི་བློའི་ངོ་ལ་ཕར་བསྒྱུར་ཅིག་བྱས་ནས་ཨ་ནི་སེམས་དེ་ད་བསྡད་ཐུབ་ཀྱི་ཡོད་རེད་བ། སེམས་དེ་བསྡད་དུས་ཙམ་པ་སེམས་དེ་གི་དེ་ཨ་ནི་དེ་གི་རྟེན་དེ་རླུང་དེ་མཉམ་དུ་ཡོད་རེད་བ། ལུས་སེམས་ག་རེ་ཟེར། རླུང་སེམས་གཉིས་ཀ་དཔེ་དེ་ངོ་བོ་དབྱེར་མེད་དུ་བསྡད་ཐུབ་ཀྱི་ཡོད་རེད། དེ་བསྡད་དུས་ཙམ་པ་དེ་དེ་གི་ཨ་ནི་ཤུགས་རྐྱེན་གྱིས་ཨ་ནི་དྲོད་དེ་བསྡད་ཐུབ་ཀྱི་ཡོད་རེད། དེ་སོང་ཙང་དེ་འདྲ་གི་སྟེང་ནས་ད་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། ཁོ་བྱེད་ལས་དེ་དེ་འདྲ་ཅིག་རེད། རེད། ད་དགེ་བཤེས་ལགས་ཀྱིས་དེ་གང་གཏིང་ཟབ་མོ་ཞིབ་འཇུག་བྱས་ཡོད་རེད། ང་རང་འདྲ་བོ་ན་དེའི་སྐོར་ལ་ཞེ་པོ་ཅང་ཤེས་ཀྱི་མེད། ཡིན་པ་ཡིན་ན་ང་ཚོ་ད་སྤྱིར་བཏང་གི་དྲི་བ་འདྲི་སྟངས་ཅིག་གི་ར་སྤྱིར་བཏང་གི་མི་ཅིག་གི་བསམ་བློ་ཕལ་བ་ཞིག་བཏང་ཡིན་ན། ད་ཤི་སོང་ཟིག་ཟེར། ལགས་རེད་རེད། ཚེ་སྲོག་ཆད་སོང་ཟེར་དེ་ག་འདྲ་ཞིག་ག་འགྲོ་དགོས་རེད་ད། ད་ཚེ་སྲོག་ཆད་སྟངས་ཟེར་དེ་ལ་ནི་ངོས་འཛིན་བྱེད་སྟངས་མང་པོ་ཡོད་རེད་བ། ད་ང་ཚོ་ནི་སྤྱིར་བཏང་གི་ནི་ འབྱུང་བ་ཐིམ་རིམ་མང་པོ་ཅིག་ཡོད་རེད། ད་འབྱུང་བ་ཐིམ་རིམ་དེ་ལ་ད་རགས་པ་25་ཟེར་ཡ་ཐིམ་རིམ་མང་པོ་ཅིག་ཡོད་རེད། ད་ང་ཚོ་ཨ་ནི་ནང་པའི་གཞུང་གི་ནང་ནས་བཤད་ཡ་མ་ཡིན་པ་ཅིག་ནི་སྤྱིར་བཏང་གི་ཚེ་སྲོག་ཨ་ནི་ཁོ་ཨ་ནི་སྲོག་འགག་བྱ་ལབ་ཙམ་པ་ད་ཁ་ནང་ནས་དབུགས་ཀྱི་རྒྱུ་བ་དེ་ཆད་ཅིག་ནས་ཨ་ནི་ད་གཟུགས་པོ་འགུལ་སྐྱོད་བྱེད་ཡ་མེད་འགྲོ་ཅིག་ཡིན་ན་ད་ཤི་ཡ་ཅིག་ལ་ངོས་འཛིན་བྱེད་དགོས་རེད། ད་དེའི་སྟེང་ནས་ཚན་རིག་པ་ཚོ་གིས་ཞིབ་འཇུག་མང་པོ་བྱས་ཤག་དང་པོ་ཚན་རིག་པ་ཚོ་ག་རེ་ཞིབ་འཇུག་བྱས་ཤག་ཟེར་མི་ད་སྨན་ཁང་ནང་ནས་མི་དེ་གྲོངས་མ་གྲོངས་གི་ཨ་ནི་ཁོང་ཚོ་ཨ་ནི་ཐག་དེ་ག་རེ་བཅད་ཤག་ལབ་ཙམ་པ་དང་པོ་ཀླད་པའི་གི་ལས་ཀ་བྱེད་གི་འདུག་ཅིག་མི་འདུག་ཟེར་དེའི་སྟེང་ནས་ཨ་ནི་ཁོང་ཚོ་ཐག་བཅད་ཤག་ད་དེ་ཐག་བཅད་དུས་ཙམ་པ་ཨ་ནི་ཐག་བཅད་བྱས་ནས་དེ་ནས་ཁྲག་གི་ད་ག་རེ་ཟེར་དགོས་རེད། རྩ་གི་འཁོར་རྒྱུག་དང་ཨ་ནི་དེ་ཚོ་ཚང་མ་མཚམས་བཞག་དུས་ཙམ་པ་ཁོང་ཚོ་ཨ་ནི་ཤི་ཡ་ཅིག་ལ་ངོས་འཛིན་བྱས་ནས་ལམ་སང་ཁོང་ཚོ་ཨ་ནི་ཡི་གེ་བྲིས་བྱས་ནས་ཨ་ནི་ད་ག་རེ་བྱེད་དགོས་ན་ཨ་ནི་ཁོ་བཅད་ས་དེ་བཅད་གི་ཡོད་ས་རེད་བ། ད་དེ་ལ་རྗེས་སུ་ཨ་ནི་ཁོ་རང་ཚོ་དེ་ཞིབ་འཇུག་བྱས་ཡོང་ཙམ་པ་ཀླད་པའི་གི་ཨ་ནི་ལས་ཀ་མ་བྱས་ཡ་ཙམ་དང་ཨ་ནི་ཅིག་རྩ་གི་འཁོར་རྒྱུག་དེ་ཨ་ནི་མཚམས་བཞག་ཙམ་གི་ཤི་མེད་ཡ་དེ་ཁོང་ཚོ་ཨ་ནི་ཕྱིས་སུ་ཞིབ་འཇུག་བྱས་ནས་ཐོན་ཡོད་རེད་ད། ཐོན་ཡ་ཙམ་དུ་མ་ཟད་པའི་གི་ཨ་ནི་མི་ཁ་ཤས་བས་ད་ཨ་ནི་ཉི་མ་གསུམ་བཞི་བཞི་ལྔ་བས་ད་ཨ་ནི་ད་ཤི་ཡ་དང་གཅིག་པ་ཅིག་དེ་ནས་ཚུར་ཨ་ནི་གསོན་ཡོང་བྱས་ནས་དེ་ནས་ཁོ་རང་ཚོ་བཅར་འདྲི་བྱེད་དུས་ཙམ་པ་ང་འདི་འདྲ་འདི་འདྲ་ཟིག་སོང་བ་ཡིན། འདི་འདྲ་འདི་འདྲ་ཟིག་ཤར་སོང་། འདི་འདྲ་ཟིག་ད་ཁ་ཤས་ལ་དཔེ་དེ་ཞིབ་ཚགས་པོ་བཤད་ཡ་ཡོད་དོ། དཔེ་དེ་ཅིག་ག་རེ་ཟེར་དགོས་རེད་ད། ཡ་མཚན་པོ་དེ་འདྲ་བཤད་ཡོད་དོ། ཁ་ཤས་ལ་ཨ་ནི་ཡང་དེ་ཙམ་ཅིག་མེད་ཡོད་དོ། དེ་འདྲ་གི་ཞིབ་འཇུག་ཐོན་ཡོད་རེད། ད་དེ་བྱས་ཙམ་པ་ད་ད་ལྟ་ང་ཚོ་གི་ཨ་ནི་ཤི་ཡ་གི་སད་ཡ་ཅིག་ཡོད་རེད། ང་ཚོ་ཤི་ཡ་ལབ་བྱས་ཙམ་པ་ད་ང་ཚོ་དཔེ་དེ་ཕྲ་མོ་གི་སྟེང་ལ་བསམ་བློ་བཏང་དགོས་རེད། དེ་ཡིན་སོང་ཙང་ང་ཚོ་ཨ་ནི་མི་གཅིག་ཤི་སོང་ལབ་ཙམ་པ་དབུགས་ཆད་ཙམ་གི་སྟེང་ནས་ཤི་ཡ་ཆགས་ཀྱི་ཡོད་མ་རེད་ད། དེ་ཡིན་སོང་ཙང་ང་ཚོ་ཡིན་གཅིག་མིན་གཅིག་མི་གཅིག་ཤི་སོང་ཡ་ན་ཉི་མ་གསུམ་ལ་ཡིན་གཅིག་མིན་གཅིག་ཉར་དགོས་ཀྱི་ཡོད་རེད། དེ་མ་བྱས་བྱས་ནས་མེ་དྲ་བཏང་ཡ་ན་མི་གཅིག་ད་གང་ལྟར་ག་རེ་ཟེར་དགོས་རེད་ད། ཚེ་སྲོག་ཅིག་ཨ་ནི་ཚེ་སྲོག་དེ་ཨ་ནི་སྲོག་འགག་པར་བྱེད་ཡ་གི་སྡིག་པ་དེ་ཡོང་ཡ་གི་ཉེན་ཁ་ཡོད་རེད་བ། དེ་ཡིན་སོང་ཙང་དེ་བྱེད་དགོས་མ་རེད་ད། ཕྲ་མོ་འགག་ཟེར་ཙམ་པ་ད་དངོས་གནས་གི་ཨ་ནི་ད་ང་ཚོ་འདི་ད་ལྟའི་གཞུང་ལུགས་ཀྱི་ནང་ནས་བྱས་ན་རྒྱ་ཆེན་པོ་ཅིག་རེད། ཨ་ནི་ད་སྙིང་ག་འདི་ལ་མི་ཤིགས་པའི་ཐིག་ལེ་ཟེར་ཡ་གི་ཨ་ནི་དཔེ་ད་ཅིག་ད་རྡུལ་ཕྲན་འདྲ་བོ་མ་སོང་ན་ཕྲ་མོ་ཞེ་པོ་ཅིག་ཡོད་རེད། ད་ཕྲ་མོ་དེའི་ནང་དུ་ནས་ཨ་ནི་སེམས་དེ་དེའི་ནང་དུ་ནས་ཨ་ནི་དེའི་ནང་དེ་ནས་འགུལ་སྐྱོད་ཅིག་ཕྱི་ལོགས་ལ་ཐོན་ཡོད་ན་ད་ལུས་དང་སེམས་ཀྱི་འབྲེལ་བ་ཆད་རེད། ད་ལུས་དང་སེམས་ཀྱི་འབྲེལ་བ་ཆད་མ་ཐག་དེ་ད་ཤི་བ་ཅིག་ལ་ངོས་འཛིན་བྱེད་དགོས་རེད། ད་དེ་ཅིག་དེ་ག་ལ་ང་ཚོ་མི་གཅིག་གྲོངས་པ་ཡིན་ན་ང་ཚོ་རྣམ་ཤེས་དེ་འཁོར་བསྡད་ཡོད་ཟེར་གི་ཡོད་རེད་བ། ལགས་རེད་ལགས་རེད། ད་རྣམ་ཤེས་ཀྱི་རྟེན་ས་གི་གཞི་དེ་ཉམས་དུས་གང་རྣམ་ཤེས་དེ་ཅིག་ད་འཕོ་འགྲོ་གི་ཡོད་རེད། རེད་རེད་རེད། ད་སྤྱིར་བཏང་གི་རགས་རིམ་ནས་བྱས་ན་དང་པོ་ཨ་ནི་ང་ཚོ་ཅིག་ཨ་ནི་འབྱུང་བ་ས་གི་རིགས་དེ་ཨ་ནི་མར་ཨ་ནི་ནུས་པ་ཆུང་རུ་ཆུང་རུ་སོང་། དེ་ནས་ཆུ་གི་ནུས་པ་དེ་ཆུང་རུ་སོང་། དེ་ནས་ཨ་ནི་མེ་གི་ཨ་ནི་ནུས་པ་དེ་ཆུང་རུ་སོང་། དེ་ནས་རླུང་གི་ད་དེ་རེ་རེ་རེ་ལ་རྟགས་དང་དེ་འདྲ་མི་འདྲ་མི་འདྲ་ཕྱི་གི་རྟགས་དང་ནང་གི་རྟགས་དེ་འདྲ་མི་འདྲ་ཤར་ཡ་ཡོད་རེད། རེད། ད་ང་དྲི་བ་གཞན་པ་ཅིག་ངས་ད་གིན་ཞུས་ཡ་ནང་བཞིན་རེད། ངས་ཞེ་པོ་ཅིག་དེ་གོ་བ་ཤེས་མེད་ཅིག་གཅིག་བྱས་ན་ངའི་དྲི་བ་འདི་ཁྱད་མཚར་ར་ཡོད་ཀྱི་རེད། རེད། ད་ལུས་སེམས་སྲོག་ལབ་དུས་སྒང་ལ་ལུས་འདྲ་བོ་ཡིན་ན་ང་ཚོ་འཕྲོད་བསྟེན་གྱིས་ཅིག་ཁོ་ཡ་ཡར་རྒྱས་བཏང་ཡ་དང་ཁོ་ཡར་ཚེ་ཐག་རིང་ར་བཏང་ཡ་ཞིག་ཡོད་རེད་བ། ལགས་རེད་ལགས་རེད། ད་སེམས་ལབ་དུས་སྒང་ལ་ཡང་སེམས་ལ་སྦྱང་བ་བྱས་ནས་ཅིག་ཉམས་ལེན་འདྲ་གང་གི་སྒང་ནས་སེམས་དེ་གི་བདེ་སྐྱིད་འདྲ་དེ་ཡོང་ཡ་ཁོ་སྦྱང་བ་བྱས་ན་ཡ་འཕེལ་ཡ་ཅིག་ཡོད་རེད་བ། ལགས་རེད་ལགས་རེད། ཨ་ནི་ད་གི་སྲོག་ཟེར་ཡ་དེ་ལ་ཡང་སྦྱང་བ་དང་འཕེལ་ཡ་དེ་འདྲའི་སྐད་ཡོད་རེད། ད་སྲོག་རེད། ད་སྲོག་ཁོ་ཨ་ནི་སྦྱང་ཡ་ཟེར་ནས་ད་ལུས་ད་ལྟ་ཁྱེད་རང་གསུངས་སོང་ལུས་སྦྱང་ཡ་ཟེར་ཅིག་རེད། ད་ལུས་སྦྱང་ཡ་ཟེར་དེ་ངས་ཞུ་ཚིག་ལུས་རྩལ་རྩེ་ནས་སྦྱང་ཡ་ཡིན་ན་ག་རེ་ཡིན་ན་མགོ་ཚོས་མ་སོང་། ད་གང་ལྟར་འདི་རེད། ད་ངས་ད་ལྟ་གང་ནས་བཤད་ཡིན་པ། ང་ཚོ་ལུས་དང་སེམས་དང་སྲོག་ཟེར་གི་ཨ་ནི་རྟེན་གཞི་དེ་ད་སྲོག་ཆགས་ཀྱི་འདུག་རེད་བ། ད་སྲོག་དེ་ལ་བརྟེན་བྱས་ནས་ལུས་གཅིག་ལེན་གི་ཡོད་རེད། དེ་ལ་བརྟེན་བྱས་ནས་ཨ་ནི་སེམས་གཅིག་ཡོང་གི་ཡོད་རེད། ད་དེ་ལ་བརྟེན་བྱས་ནས་ད་གང་ལྟར་ཅིག་ཨ་ནི་བྱེད་སྒོ་རྣམ་གཞག་ཅིག་བྱེད་ཀྱི་ཡོད་རེད་བ། ད་སྲོག་ཁོ་རང་འགག་སོང་ཡ་ན་ལུས་སེམས་གཉིས་ཀ་ཁ་ཁ་ཆགས་འགྲོ་གི་རེད་བ། ད་འཐོར་སོང་བ་འདྲ་བོ་ཅིག་རེད་བ། དེ་ཡིན་སོང་ཙང་རྩ་བ་ད་ནམ་རྒྱུན་ང་ཚོ་སྲོག་ལབ་ཙམ་པ་ད་ཞེ་པོ་ཅིག་དཔེ་དེ་ད་གཙོ་བོ་ཅིག་བརྩི་དགོས་རེད་བ། ད་དེ་ཡིན་ཙམ་པ་དེ་ཨ་ནི་ག་རེ་ཙམ་པ་སྲོག་ཁོ་རང་བསྲང་ཡ་ཡོད་རེད། བསྲང་ཡ་ཡོད་རེད། ཚེ་ཕར་བསྲང་ཡ་ཨ་ནི་ད་དེ་ཚེ་ང་ཚོ་ནང་པའི་གཞུང་གི་ནང་ནས་བྱས་ན་ཨ་ནི་ཅིག་ཚེ་ག་རེ་ཟེར་དགོས་རེད། ཚེ་ཡང་སྔགས་ར་དེ་འདྲ་གི་ནུས་པ་གི་སྟེང་ནས་བསྲང་ཡ་ཡོད་རེད་བ། ད་ང་ཚོ་ཨ་ནི་ཡང་འདི་གི་སྟེང་བྱས་ན་སེམས་ཀྱི་འཕྲོད་བསྟེན་གི་སྟེང་ནས་ཨ་ནི་གང་ལྟར་ག་རེ་ཟེར་དགོས་རེད། ཨ་ནི་ཚེ་བསྲང་ཡ་ད་བསྲང་ཡ་འདྲ་བོ་རེད་བ། ད་ག་ནང་བཞིན་གི་ཨ་ནི་ཅིག་ལུས་ལ་ན་ཚ་འདྲ་བོ་བྱུང་བ་ཡིན་ན་ལུས་གི་ད་ག་རེ་ཟེར་དགོས་རེད། དེ་སྨན་བཅོས་ཅིག་བྱས་ནས་ཨ་ནི་ཚེ་བསྲང་ཡ་ཅིག་འདུག་ག་ད་དེ་ལ་ཨ་ནི་ད་སྦྱང་ང་ཟིག་ད་ཐ་སྙད་ཐོགས་གི་མ་རེད། ཡིན་ན་ཁོ་ཚེ་ཕར་བསྲང་ཡ་ད་དེ་འདྲ་ཡོད་རེད་བ། དེ་འདྲ་ཡོད་རེད། ཨ་ནི་དགེ་བཤེས་ལགས་ཀྱི་དེབ་འདི་ད་གཙོ་བོ་ཚེ་སྲོག་གི་སྐོར་རེད། ཅིག་འདི་དེབ་འདི་ག་དུས་པར་སྐྲུན་བྱས་ཡ་རེད། ད་དེབ་འདི་གི་ཁྱེད་རང་གི་ཅིག་ག་རེ་ཟེར་དགོས་རེད། ད་ཕན་ཐོགས་ཡོང་བ་ག་འདྲ་ཞིག་ག་ངོས་འཛིན་བྱེད་ཀྱི་ཡོད། ལགས་རེད། དེབ་དེ་ད་ང་ཚོ་དེ་ནི་འདོན་ཡ་ད་མ་དེ་ད་ངས་ད་ལྟ་འདི་རིམ་པ་འདྲ་བོ་བྱས་ན་ངས་དང་པོ་རྒྱུ་ཆ་དབྱེ་གསེས་བྱས། རྒྱུ་ཆ་དབྱེ་གསེས་བྱས་ཡ་ཙམ་མ་རེད། ཨ་ནི་དེ་ནས་ངས་མཁས་དབང་ཨ་ནི་དགེ་བཤེས་མང་པོ་ཅིག་ལ་ཨ་ནི་སྤྱན་འབུལ་ཞུས། དེ་ནས་ང་ཚོ་ཡང་ཁོང་ཚོ་ཆ་ཚང་གཟིགས་ཚར་ཙམ་མ་ང་ཚོ་ཨ་ནི་བགྲོ་གླེང་ཐེངས་དང་པོ་ཅིག་ཚོགས། དེ་ནང་ནས་ཁོ་རང་ཚོ་གི་ཨ་ནི་ཅིག་དགོངས་ཚུལ་གང་ཡོད་པ་དེ་ཚུར་ར་བཏོན། དེའི་སྟེང་དུ་སྣོན་པ་རྒྱབ་དགོས་པ་དེ་རྒྱབ། ད་དེའི་གཞུག་གུ་དེ་ལ་ཡང་བསྐྱར་ཨ་ནི་ཡང་དགེ་བཤེས་ཚོ་ལ་ཡང་ཕར་བཀྲམ། ད་མཐའ་མ་དེ་ང་ཚོ་འདུག་བྱས་ནས་ནི་གཏན་འབེབས་བྱས་རེད་བ། ད་ངས་འདི་ནི་སྤྱིར་བཏང་གི་ང་ཚོ་འདི་ད་ངས་ད་ལྟ་གོང་དུ་བཤད་ནང་གི་ཚེ་སྲོག་ཟེར་དེ་ཕལ་ཆེར་དེབ་དང་པོ་རེད་ལབ་ན་ཧམ་པ་མ་རེད། ད་ཕལ་ཆེར་རྣམ་པ་ཚོ་ཉམས་ཞིབ་བྱས་ད་རེད་བ། དེ་ཕལ་ཆེར་ཚེ་སྲོག་སྐོར་ལ་ཚུར་ར་རིག་རིག་ཅིག་བཞག་པ་དེ་ཕལ་ཆེར་ཐེངས་དང་པོ་འདྲ་ཟིག་རེད། ད་དེ་ཡོད་ཙམ་པ་ད་ནམ་རྒྱུན་ང་ཚོ་ཚེ་སྲོག་ལབ་ན་ད་རྩ་ཆེན་པོ་ཅིག་རེད་བ། ད་ཚེ་སྲོག་ཟེར་དེ་ཚང་མ་གི་བཤད་ཡི་བསྡད་ཡོད་རེད། གལ་ཆེན་པོ་བརྩིས་བསྡད་ཡོད་རེད། དེ་ཡོད་ཙམ་པ། ད་ངའི་གི་ཨ་ནི་ངའི་འདི་ནང་ལ་ད་ག་བ་ལི་ག་ལ་གང་འཚམ་རྒྱབ་བྱས་ནས་བཏོན་ཡོད་རེད་བ། དེ་ཡོད་ཙམ་པ་ད་ངའི་གི་དམིགས་ཡུལ་འདྲ་བོ་ཅིག་ཕན་ཐོགས་ག་འདྲ་ཡོང་གི་རེད་ཟེར་ཏེ། ད་ཉམས་ཞིབ་ཅིག་ཚེ་སྲོག་སྐོར་ལ་ཉམས་ཞིབ་བྱེད་མཁན། ལྷག་པར་དུ་ཁ་སང་དེ་རིང་ཚན་རིག་དང་ཨ་ནི་ང་ཚོ་ནང་པའི་གི་ཅིག་ཚན་རིག་གི་ཚེ་སྲོག་གི་སྟེང་ལ་ངོས་འཛིན་བྱེད་སྟངས་དེ་མི་འདྲ་མི་འདྲ་ཡོད་ཙམ་པ། ཨ་ནི་ང་ཚོ་འདི་ནང་ལ་ད་གང་ཡོད་པ་དེ་ཨ་ནི་འདི་ནང་ལ་ག་ལ་གང་འཚམ་ཟིག་འདི་ནང་ལ་བཏོན་ཡོད་རེད་བ། དེ་ཡོད་ཙམ་པ་ད་ཉམས་ཞིབ་བྱེད་མཁན་ཅིག་ལ་ཏན་ཏན་ཨ་ནི་ཕན་ཐོགས་རྒྱ་ཆེན་པོ་ཡོད་རེད་བསམ་ཡོད། ད་ངའི་དམིགས་ཡུལ་དེ་རེད། ད་གཙོ་བོ་དེ་རེད། རེད། ད་ཚེ་སྲོག་ལབ་དུས་ད་ཡིག་ཆ་རྒྱ་ཆེན་པོ་ཞེ་པོ་ཅིག་རེད་གསུངས་སོང་། ད་དེ་རེད། ཨ་ནི་ཅིག་ད་ངོ་མ་ངོ་མ་གི་ཅིག་གནའ་དང་མ་གི་རིག་གཞུང་ཟེར་ན་རེད། དེ་གི་ཚེ་སྲོག་གི་གོ་བ་ལེན་སྟངས་དང་དེང་སང་གི་ཚེ་སྲོག་གོ་བ་ལེན་སྟངས་ལ་འགྱུར་བ་གལ་ཆེན་ཡོད་རེད། ད་དེ་གནས་ཚུལ་མང་པོ་ཞིག་ཤེས་ཤིག་འགྱུར་བ་འགྲོ་གི་རེད་བ། ཨོ་རེད། ད་ང་ཚོ་ནང་པའི་གཞུང་ཁོ་རང་གི་སྟེང་ནས་བྱས་ན་ད་སྔ་མ་གི་ཨ་ནི་ཚེ་སྲོག་ངོས་འཛིན་བྱེད་འདུག་པ་ད་ག་རང་རེད་མ་གཏོགས་པའི་གི་དེའི་སྟེང་ལ་ཨ་ནི་ད་ཚེ་སྲོག་གི་སྟེང་ལ་ཨ་ནི་ཡང་བསྐྱར་ཉམས་ཞིབ་བྱེད་ཀྱི་ནི་ཚེ་སྲོག་གི་ངོས་འཛིན་གསར་བ་དམིགས་བསལ་གྱི་ཡོད་མ་རེད། ཡོད་མ་རེད། ད་ཡིན་ན་ཡང་ཨ་ནི་ཚན་རིག་པ་ཚོ་གི་ཁོ་རང་ཚོ་ཨ་ནི་ཚེ་སྲོག་ངོས་འཛིན་བྱེད་སྟངས་དེ་ཅིག་ཡང་ཁོ་རང་ཅིག་ཡོད་འདུག་པ། དེ་ད་ང་ཚོ་གི་ཨ་ནི་ངོས་འཛིན་བྱེད་སྟངས་དང་དེ་ཟིག་མི་འདྲ་ཆགས་འདུག་རེད་བ། དེ་རེད། ཚན་རིག་པ་གི་ཚེ་སྲོག་ག་འདྲ་ཞིག་ངོས་འཛིན་བྱེད་ད་ཚེ་སྲོག་དེ་ད་ལྟ་ངས་གོང་དུ་བཤད་ཡིན་པ། ཚན་རིག་པ་ལ་ཟེར་བ། ཚན་རིག་པ་གི་ཚེ་སྲོག་ངོས་འཛིན་བྱེད་སྟངས་དེ་ད་གཙོ་བོ་དེ་ནི་གང་ཟག་ཅིག་སྐྱེ་འཕེལ་གྱི་ནུས་པ་ལྡན་པ་ཅིག་དེ་ཟེར་བ་རྩི་ཤིང་ནགས་ཚལ་ལ་སོགས་པ་ད་ཅིག་དཔེ་དེ་སྐྱེ་དངོས་ཀྱི་རིགས་དེ་ཆ་ཚང་ཚེ་སྲོག་གི་ནང་ལ་ཨ་ནི་ཚུད་འགྲོ་གི་རེད་བ། དེ་འདྲ་ཅིག་ལ་ངོས་འཛིན་བྱེད། ཨ་ནི་ད་ལྟ་ད་ང་ཚོ་ཡིན་ན་སེམས་དང་སྲོག་ཟེར་ནས་ཅིག་སྤྱིར་བཏང་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་དགོངས་གཞི་བྱས་ནས་ག་ས་ག་བ་བགྲོ་གླེང་མང་པོ་ཞིག་བྱས་བསྡད་ཀྱི་འདུག་བ། ལགས་རེད། ལགས་རེད། ཨ་ནི་ཅིག་དངོས་གནས་སྲོག་གི་སྐོར་ལ་ཡང་ཅིག་ཚན་རིག་པ་དང་ནང་ཆོས་ཀྱི་བར་ནས་ཅིག་ག་རེ་ཟེར་དགོས་རེད། ད་ཅིག་བགྲོ་གླེང་འདྲ་མོ་བྱས་ནས་དེ་གི་ཅིག་བློ་སྐྱེད་ག་འདྲ་ཅིག་ཡོང་གི་རེད་བསམ་གི་འདུག་ད་ཁྱེད་རང་གི་བགྲོ་གླེང་དེ་འདྲའི་ཁ་ཤས་ཅིག་ངོ་མ་བྱས་འདུག་བ། ཨོ་རེད། ང་དེ་བགྲོ་གླེང་ཐེངས་མང་པོ་འགྲོ་མྱོང་རེད་བ། བགྲོ་གླེང་མང་པོ་འགྲོ་མྱོང་། ད་གཙོ་བོ་དེ་ད་ཐ་སྙད་དེ་ད་ཚེ་སྲོག་སྐོར་ཟེར་གི་ནི་ད་དེ་འདྲ་གི་བགྲོ་གླེང་གི་ཁ་བྱང་དེ་ད་དེ་རེད། ཡིན་ན་ད་ནང་ལ་ཡང་མ་འཛུལ་བའི་སྐབས་དེ་ལ་དེ་ནང་དེ་ནས་ནི་ཤེས་ཚོར་འདྲ་མི་འདྲ་དང་ཨ་ནི་རྣམ་གཞག་འདྲ་མི་འདྲ་རེད་མ་གཏོགས་པའི་ཡང་ད་ལྟ་ངའི་འདི་ནང་གི་བཤད་བསྡད་ཡོད་གི་ཨ་ནི་ཚེ་སྲོག་དེ་གཅིག་པུ་དམིགས་འབེན་དུ་བྱས་ནས་བགྲོ་གླེང་བྱས་ཏེ་དེ་ཨ་ནི་དཀོན་པོ་རེད། རྩ་བའི་ད་ཡང་ཁོ་ཡོང་ད་ཡོང་གི་རེད་བ། ཡོང་ད་ཡོང་གི་རེད། ད་ཚེ་སྲོག་ལབ་ཡོད་ཙམ་པ་ཚན་རིག་པ་དེ་ཚོ་ཁོ་རང་ཚོ་བྱས་ཙམ་པ་དཔེ་ད་ཅིག་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་ཙམ་པ་ད་དེ་ནང་དེ་ནས་ཡང་བྱེ་བྲག་བྱེ་བྲག་ད་གཙོ་བོ་དེ་ཨ་ནི་ད་ལྟ་གི་སྐུ་མདུན་གི་ད་དབུ་བཞུགས་ཀྱི་སྟེང་ནས་ཨ་ནི་ཅིག་ག་རེ་ཟེར་བགྲོ་གླེང་ཚོགས་ཡོད་དོ་ཡ། དེ་ང་ཐེངས་ཁ་ཤས་འགྲོ་ཡིན། དེ་ཨ་ནི་ངས་མང་པོ་ཅིག་ཨ་ནི་དོ་སྣང་བྱས་ཡིན། བྱས་ཡིན་འདྲ། ད་གཙོ་བོ་དེ་ཨ་ནི་ཅིག་ད་མྱོང་ཚོར་འདྲ་མི་འདྲ། ཨ་ནི་སེམས་ཁམས་ཀྱི་དཀའ་ངལ་འདྲ་མི་འདྲ། ཨ་ནི་དེའི་གི་ཨ་ནི་བྱེད་ཐབས་འདྲ་མི་འདྲ། དེ་ནི་སོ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 ་མཁས་དབང་སོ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 ་གི་ཡང་དེ་འདྲ་གི་སྟེང་དེ་ལ་ཨ་ནི་ཉམས་མྱོང་འདྲ་མི་འདྲ། ད་ག་ནང་བཞིན་གི་ད་ཅིག་དེ་དང་འབྲེལ་ནས་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཁོ་རང་ཚོ་གི་ཅིག་ད་ལུས་ཀྱི་བདེ་ཐང་ལ་ཨ་ནི་ཕན་ཐོགས་ག་འདྲ་ཟིག་ཡོད་ཡིན་ན། སེམས་ཀྱི་བདེ་ཐང་དང་ལུས་ཀྱི་བདེ་ཐང་གཉིས་ཆ་ལ་འབྲེལ་བ་ག་འདྲ་ཟིག་ཡོད་ཡིན་ན། ད་དེ་གི་དཔེ་ད་གཞི་རྒྱ་ཆེན་པོ་ཞིག་ཡོད་རེད་བ། གཞི་རྒྱ་ཆེན་པོ་ཞིག་ཡོད་རེད། ད་ལྟ་དགེ་བཤེས་ལགས་ཀྱིས་གསུངས་སོང་། ཁྱེད་རང་གི་དེབ་འདི་ད་ཅིག་བོད་ཀྱི་བཀའ་བསྟན་ལས་བསྡུས་པའི་ཅིག་ད་ཚེ་སྲོག་གི་རྣམ་གཞག་ཚེ་སྲོག་གི་རྒྱུ་ཆ་མང་པོ་ཞིག་བྲིས་ནས་རིག་རིག་ཅིག་བྱས་ནས་ཞིབ་འཇུག་བྱས་མཐའ་བསྡུས་ཅིག་ཐོན་ཡོད་རེད། དེ་ཅིག་དེ་ག་ད་བོད་ཀྱི་ནང་ཆོས་ཟེར་ན་རེད། བོད་ཀྱི་རིག་གཞུང་གི་ངོས་ནས་སྲོག་ཟེར་ཅིག་ག་འདྲ་ཅིག་ག་ངོས་འཛིན་གྱི་ཡོད་ད་དེབ་ཅིག་ཆགས་བསྡད་ཡོད་རེད། ལགས་རེད། ལགས་རེད། ད་དེ་ཅིག་དབྱིན་ཇིའི་ནང་ཕར་བསྒྱུར་ཡ་ཡིན་ན་ཡང་ཚན་རིག་པ་གི་སྲོག་ལ་ཡ་དེ་ཡང་ཁོ་རང་ཚོ་ལ་ཅིག་ག་རེ་ང་ཚོ་བོད་ཀྱི་རིག་གཞུང་ནང་ནས་སྲོག་ཟེར་ཡ་ག་འདྲ་ཅིག་ངོས་འཛིན་ཕན་ཏན་ཏན་ཐོགས་ཀྱི་རེད་བསམ་གི། དེ་བཞིན་དེ་དབྱིན་ཇིའི་ནང་ན་ཡོད་རེད་ཡོད་མ་རེད། དབྱིན་ཇིའི་ནང་ཡོད་མ་རེད། ད་སྔོན་མ་ཡིན་ན་སྨན་རྩིས་འགན་འཛིན་གྱི་ངོས་ནས་དང་པོ་ནས་འདི་དབྱིན་ཇིའི་ནང་ལ་བསྒྱུར་ཡ་གི་ཁོ་རང་ཚོ་ལས་གཞི་ནང་ན་ཡོད་རེད། ལས་གཞི་ནང་ལ་ཡོད་རེད་ད། ཕལ་ཆེར་ད་ལྟ་བསྒྱུར་ཡོད་ས་མ་རེད། ཁ་སང་ཉེ་ཆར་རང་ང་ཨ་ནི་སྨན་རྩིས་ཁང་ཅིག་སོང་ནས་ཨ་ནི་དེ་བསྒྱུར་ཡོད་ན་མེད་སྐད་ཆ་བཤད་ལ་ད་ལྟ་བསྒྱུར་མི་འདུག་ད་ལྟ་མ་འོངས་པ་ཅིག་བསྒྱུར་ཐུབ་ཡ་ད་ང་རང་ངོས་ནས་ད་ཁོང་ཚོ་མ་བསྒྱུར་ཡ་ན་ང་རང་ངོས་ནས་ཅིག་བསྒྱུར་ཐུབ་ཡ་ན་ཨ་ནི་ཅིག་ཚན་རིག་པ་དེ་ད་ང་ཚོ་འདི་ནང་དེ་ལ་དངོས་གནས་ཅིག་ཡ་མཚན་པོ་ཞེ་པོ་ཡོད་རེད། ཡ་མཚན་པོ་ཞེ་པོ་ད་དེ་དེ་ནས་དེ་དཔེ་དེ་ད་དངོས་གནས་དྲང་ནས་ཡ་མཚན་པོ་དེ་འདྲ་མང་པོ་ཞིག་སོང་འདུག་ག་དེ་ཡོད་ཙམ་པ་དེ་ཚོ་ཅིག་དངོས་གནས་ཞིབ་འཇུག་ལྷག་པར་དུ་ཁ་སང་དེ་རིང་ཚན་རིག་དང་མཉམ་དུ་ལ་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། ད་ག་ང་ཚོ་ཅིག་ཨ་ནི་སྐད་ཆ་བཤད་གཅིག་པོ་མ་ཡིན་པ་བྱས་རེད་བ། དངོས་གནས་གི་ཨ་ནི་ད་ང་ཚོ་འདི་ནང་ལ་ངོས་འཛིན་བྱས་བསྡད་ཡོད་དེ་འདྲ་ཅིག་ཨ་ནི་གཟུགས་པོ་སྲང་ལ་བཙལ་ལབ་ན་རེད། ད་ཅིག་གང་ལྟར་ཅིག་གི་དེ་འདྲ་གི་རྣམ་གཞག་གི་སྟེང་ནས་ཨ་ནི་ཚན་རིག་གི་འཕྲུལ་ཆས་ལ་བརྟེན་བྱས་ནས་ཨ་ནི་ཁོང་ཚོ་རྙེད་ཡ་ཅིག་ཏན་ཏན་ཡོང་གི་རེད་བསམ་གི་འདུག་ད་ག་རེ་ཟེར་ན་སྲོག་ལབ་ཙམ་པ་ད་མ་མཐར་དེ་གི་སོང་ན་རླུང་ཅིག་རེད་བ། ད་ང་ཚོ་ད་ལྟ་ཁ་ནང་ན་རྒྱུ་ཡོད་དུས་དབུགས་ཀྱི་རྒྱུ་བ་འདི་མར་ཕྲ་རེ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 ་ཙམ་པ་ཕྲ་མོ་ཅིག་གི་སྟེང་ལ་འབབ་དགོས་རེད་བ། ཁོང་ཚོ་ད་དེ་གཟུགས་ཅན་འདྲ་བོ་ཅིག་གི་ངོ་བོ་ལ་ཡོད་རེད་བ། ད་གཟུགས་ཅན་གཅིག་གི་ངོ་བོ་ལ་ཡོད་ཙམ་པ་དེ་མར་བཙལ་གི་བཙལ་གི་བཙལ་གི་སོང་བ་ན་ད་མཚམས་གཅིག་ག་དཔེ་དེ་ད་ཁོང་ཚོ་ཁ་སང་དེ་ལ་ད་ཚན་རིག་གི་དཔེ་དེ་ཞེ་པོ་ཅིག་དཔེ་དེ་ད་རྡུལ་ཕྲན་ཕྲ་མོ་སྟེང་ལ་མར་འགྲོ་ཡི་འདུག་ཙམ་པ་དེ་ཚོ་ཏན་ཏན་ཨ་ནི་ཅིག་རྙེད་ཡ་གི་ཅིག་རེ་བ་ཅིག་ད་ཡོད་རེད་བསམ་གི་འདུག་ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་དེ་རིང་དགེ་བཤེས་བསྟན་པ་བཀྲ་ཤིས་ལགས་ཀྱིས་ངའི་མཉམ་དུ་ཅིག་ཚེ་སྲོག་གི་སྐོར་ལ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ང་འདི་འདྲ་གོ་སྐབས་གནང་བ་དཔེ་ཡག་པོ་བྱུང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་།